ལྷན་རྒྱས་ལ་ཕྱི་ལོ་གསར་པའི་འཚམས་འདྲི་དང་སྦྲགས། དེ་རིང་བོད་རྒྱལ་ལོ་2149 རབ་གནས་ཆུ་སྟག་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་11དང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་པ་2རེས་གཟའ་ཟླ་བའི་གསར་འགྱུར་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་བདེན་མཐའ་མྱུར་དུ་སེལ་བར་རེ་འདོད་བཅངས་བཞིན་ཡོད་པའི་སྐོར་ལ་བཀའ་སྩལ་བ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྷར་ཛིལ་གྱི་སྲིད་འཛིན་གསར་པར་འཚམས་འདྲི་གནང་བ། རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གི་ཡུམ་འདས་གྲོངས་སུ་གྱུར་བར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་ལ་ཐུགས་གསོ་མཛད་པ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་པོབ་ཨེ་མི་རི་ཊས་བེ་ནེ་ཌིག་16པ་མཆོག་སྐུ་ཚེ་འཕེན་པ་རྫོགས་པར་ཐུགས་ཕམ་མཛད་པ། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་ཚོགས་གཙོ་མཆོག་གིས་གཙོས་པའི་གནད་ཡོད་མི་སྣ་ཁག་ཅིག་ལ་གུང་ཚིགས་གསོལ་སྟོན་ཞིག་གོ་སྒྲིག་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཉི་ཧོང་གི་རེ་བའི་མེ་ལྕེའི་ལས་འགུལ་བ་ཚོ་དང་ཐུག་འཕྲད་གནང་བ། ད་ག་ནང་བཞིན་ཟླ་དྲུག་ཟབ་ཁྲིད་ཐེངས་དགུ་པ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། ཁ་སང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་པ་1སྟེ་ཕྱི་ལོ་གསར་ཚེས་ཉིན་གནས་མཆོག་རྡོ་རྗེ་གདན་དུ་དཔལ་མཉམ་མེད་རི་བོ་དགེ་ལྡན་པ་སྤྱི་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བླ་མ་མཆོད་པའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བརྟན་བཞུགས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་བརྟན་བཞུགས་འདིས་རྟེན་འབྲེལ་མཐུ་བཙན་པོ་ཡིན་པས་ནུས་པ་ཏན་ཏན་ཐོན་རྒྱུ་ཡིན་པ་དང་། བོད་གངས་ཅན་གྱི་བདེན་མཐའ་མྱུར་དུ་སེལ་བར་གང་ཉིད་ཀྱིས་རེ་འདོད་བཅང་གི་ཡོད་པ་བཀའ་སྩལ་ཡོད་པ་རེད། ཡ། ད་ད་རེས་ཨ་ནི་དེ་མ་འགྲིག་ལྷུན་གྲུབ་རང་རེད་ད། སྤྱི་ལོའི་ལོ་གསར། ད་ལོ་བརྒྱ་ཕྲག་ཅིག་གི་ད་འགོ་ཚུགས་བྱས་དེ་འདྲ་ཅིག་རེད། ཨ་ནི་ཁྱེད་རང་ཚོས་བརྟན་བཞུགས་གནང་ཡག་གི་ས་ཆ་དེ་ཨ་ནི་རྡོ་རྗེ་གདན་གྱི་ད་གནས་ཁྱད་པར་ཅན་དེ་འདྲའི་ཅིག་ལ་ཡ་ཨ་ནི་བརྟན་བཞུགས་གནང་བྱས། ཨ་ནི་བརྟན་བཞུགས་གནང་མཁན་ཁྱེད་རང་ཚོ་གཙོ་བོ་ཨ་ནི་སེ་འབྲས་དགེ་གསུམ་གྱི། དེ་བཞིན་དུ་ཨ་ནི་ཅིག་ས་སྐྱ་བཀའ་བརྒྱུད་རྙིང་མ་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་བསྟན་པའི་ཁུར་བཞེས་མཁན་མིང་རྒྱལ་ཁོངས་ཀྱི་གཙོ་བྱས་དེ་གྱད་དེ་དེ་རིང་འདིར་ཆེད་མངགས་ཕེབས་བྱས་ཨ་ནི་བརྟན་བཞུགས་གནང་བྱས་འདུག་ས་རེད། རྟེན་འབྲེལ་མཐུ་བཙན་པོ་ཡིན་དུས་ཙང་ནས་ཏན་ཏན་ཁོ་ནུས་པ་ཅིག་ཐོན་ཡག་རེད། ད་ང་རའི་ངོས་ནས་ཆ་བཞག་ན་ཡང་གང་ལྟར་ཅིག་ལོ་བརྒྱ་ཕྲག་གི་རིང་ལ་ཡ་ངས་དེ་ལུས་རྟེན་འདིའི་སྟེང་ནས་ཨ་ནི་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ། ཡང་སྒོས་བོད་གངས་ཅན་གྱི་བསྟན་པ་དང་འགྲོ་བའི་དོན་བདེ་སྐྱིད་དེ། གཞན་ཕན་རྒྱ་ཆེན་པོ་ཞིག་སྒྲུབ་ཐུབ་ཡག་ཅིག་གི་ང་སྨོན་ལམ་རྒྱག་གི་ཡོད། དམ་བཅའ་བཞག་གི་ཡོད། ཆེ་ས་ནས་བཤད་ན་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་འདི་ངས་རྟག་པར་ཞིག་སྨོན་ལམ་རྒྱག་གི་ཡོད་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་གཞན་དོན་སྒྲུབ་ཡག་གི་སྙིང་སྟོབས་སྨོན་ལམ་རྟག་པར་རྒྱབ་བསྡད་ཀྱི་ཡོད། ད་བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ད་གནས་སྟངས་ཁོ་དཀའ་ངལ་ཅན་ངང་ལ་ཡ་བསྡད་དེ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བོད་རྒྱ་ཆེའི་མི་མང་། ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་། ཨ་ནི་དེ་དང་ཆབས་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་ཡིན་མཁན་དེའི་དེ་ཚང་མ་ལོ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་པ་ཅིག་གི་ཐོག་ནས་ཨ་ནི་བོད་གངས་ཅན་གྱི་བདེན་མཐའ་མྱུར་དུ་གསལ་ཡག་ཅིག་གི་ ཚང་མས་དཔེ་སྙིང་ཁོང་རུས་པའི་གཏིང་ནས་རེ་འདོད་དེ་འདྲ་ཞིག་བཅང་གི་ཡོད་རེད། ཨེ་ནི་ད་རེས་དེ་གནས་ཁྱད་པར་ཅན་འདི་ལ་ཡ་ཨེ་ནི་ད་ག་བོད་ཀྱི་ཨེ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་བྱས་ནས་ཨེ་ནི་ད་རེས་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། བརྟན་བཞུགས་ཀྱི་ནུས་པ་ཏན་ཏན་ཡོང་གི་རེད། ང་རའི་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཨེ་ནི། མ་གཞི་ཁ་སང་དེ་བ་ཞུས་པ་རེད། ངའི་རྨི་ལམ་ལ་ཡ། ལོ་100ལྷག་ལོ་བརྒྱ་དང་བཅུ་གྲངས་ཅིག་སྡོད་ཡག་གི་མཚན་མ་དེ་འདྲའི་བརྟན་པོ་བྱུང་། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ལས་དང་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཡིན་དུས་ངའི་ཚེ་ལོ་100ལྷག་བརྒྱ་དང་བཅུ་གྲངས་ཅིག་འཚོ་ཐུབ་ཡག་ཅིག་གི་བོད་ཀྱི་ཕྱི་ནང་གི་རྟེན་འབྲེལ་ཅིག་གི་འཛོམས་བསྡད་པའི་བཟོ་འདྲ་ཞིག་འདུག་བྱས་ཙང་ངས་སྨོན་ལམ་རྒྱབ། ཁྱེད་རང་ཚོས་དེ་དེ་བཞིན་དུ་ཨེ་ནི་སྨོན་ལམ་ཡག་པོ་ཞིག་རྒྱབ། བརྟན་བཞུགས་བསྟར་འབུལ་གྱི་ཉིན་གཉིས་གོང་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་ཀྱི་འགྲེལ་པའི་བཀའ་ཆོས་འཕྲོ་སྐྱོང་དང་། སྒྲོལ་མ་21གི་རྗེས་གནང་བཀའ་དྲིན་བསྩལ་ཡོད་པ་རེད། ཐེངས་འདིའི་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་སུ་བོད་པའི་བླ་ཆེན་ཁག་དང་མཁན་བླ་སྤྲུལ་རྣམ་པ། ད་ག་ནང་བཞིན་ཀོ་རི་ཡ་སོགས་ནང་པའི་རྒྱལ་ཁབ་ནས་མཁན་པོ་དང་དགེ་འདུན་པ། ཡང་རྒྱ་གར་གཞུང་གི་དཔོན་རིགས་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་སོགས་ཆེད་བཅར་ཞུས་འདུག་ལ། རྒྱལ་ཁབ་ཁག་80ནས་ཆོས་ཞུ་བ་ཁྱོན་མི་གྲངས་7000བརྒལ་བ་བཅར་འདུག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་ཆོས་ཞུ་བར་ཕེབས་འབྱོར་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ག་ཡ་གནམ་ཐང་ནས་ཕེབས་བསུ་ཞུས་ཡོད་པ་རེད། ཡང་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ལུའིས་ཨི་ནཱ་སིའོ་ལུ་ལ་ཌ་སིལ་ཝ་ལགས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་གྱི་སྲིད་འཛིན་གསར་པའི་ལས་འཁུར་དམ་འབུལ་ཞུས་པར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་འདུག་གསུང་འཕྲིན་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་གསར་པས་མང་ཚོགས་ཁྲོད་དུ་དབུལ་ཕྱུག་དབར་གྱི་ཁྱད་པར་མེད་པ་བཟོ་རྒྱུ་དང་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་བཞིན་པ་དེར་བསྔགས་བརྗོད་མཛད་བཞིན། བྷ་ར་ཟིལ་མི་མང་གི་རེ་བ་དང་མངོན་འདོད་བསྒྲུབ་རྒྱུ་དང་འཛམ་གླིང་ནང་ཞི་བདེ་བསྐྲུན་རྒྱུའི་ཐད་སྲིད་འཛིན་གསར་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བར་སྨོན་འདུན་མཛད་འདུག་རང་ལོ་77ཡིན་པ་སྐུ་ཞབས་ལུའིས་ཨི་ནཱ་སིའོ་ལུ་ལ་ཌ་སིལ་ཝ་ཡོངས་གྲགས་སུ་ལུ་ལ་ཞུ་བ་ཁོང་ལ་ཕྱི་ལོ་2022ལོའི་ལྷོ་ཨ་མི་རི་ཀའི་རྒྱལ་ཁབ་བྷ་ར་ཟིལ་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་རྒྱལ་ཁ་ཐོབ་སྟེ། ཁ་སང་ཕྱི་ལོ་2023ལོའི་ཟླ་བ་དང་པོའི་ཚེས་པ་1ཉིན་རྒྱལ་ཁབ་ཀྱི་སྲིད་འཛིན་གྱི་ལས་འཁུར་དམ་འབུལ་ཞུས་ཡོད་པ་རེད། ཁོང་ནི་བྷ་ར་ཟིལ་གྱི་སྲིད་འཛིན་39པ་དེ་ཡིན་པ་རེད། ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རིན་དྲ་མོ་དི་མཆོག་གི་ཡུམ་འདས་གྲོངས་སུ་གྱུར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་མོ་དི་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཏེ། གནས་མཆོག་རྡོ་རྗེ་གདན་ནས་སྲིད་བློན་གྱི་ཡུམ་དམ་པའི་ཆེད་དུ་བསྔོ་སྨོན་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཀྱང་སྲིད་བློན་མོ་དི་མཆོག་ལ་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་གནང་འདུག་སྲིད་བློན་མོ་དི་མཆོག་གི་ཡུམ་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་རང་ལོ་99འི་ཐོག་རྒྱ་གར་གུ་ཇ་རཱཏ་མངའ་སྡེའི་ཨེ་ཧམ་ད་བཱད་གྲོང་ཁྱེར་གྱི་སྨན་ཁང་ཞིག་གི་ནང་འདས་གྲོངས་སུ་ཕྱིན་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་Pope Emeritus Benedict་16པ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་ཐུགས་ཕམ་མཛད་བཞིན། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Roman Catholic ཆོས་ལུགས་ཀྱི་ལྷ་ཁང་ཆེ་ཤོས་ཀྱི་ངོ་ཚབ་མཚོན་པའི་Apostolic Nunciature ཡི་མཚན་ཐོག་ཐུགས་གསོའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་བླ་ཆེན་དམ་པ་ཁོང་གི་རྗེས་འཇུག་ཡོངས་ལ་ཐུགས་གསོ་མཛད་པ་དང་སྦྲགས། ད་ཆ་འཛམ་གླིང་འདིའི་སྟེང་དཀའ་ངལ་མི་འདྲ་བ་མང་དག་ཞིག་འཕྲད་བཞིན་པའི་གནས་སྟངས་སྐབས། ང་ཚོ་ཚང་མས་བླ་ཆེན་དམ་པ་ཁོང་གིས་འགྲོ་བ་མིའི་རིན་ཐང་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ། ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐོག་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པ་དེ་དག་ནི་བློ་སྐྱེད་བླང་ས་ཞིག་ཆགས་ཡོད་པ་བཀའ་སྩལ་འདུག་ཡེ་ཤུའི་བླ་ཆེན་Pope Emeritus Benedict་16པ་ཁོང་ནི་Roman Catholic ཆོས་ལུགས་ཀྱི་དབུ་ཁྲིད་བླ་ཆེན་དང་རོམ་གྱི་བི་ཤོབ་འམ་སྤྱི་ཁྱབ་མཁན་པོ་ཟུར་པ་ཞིག་ཡིན་པ་རེད། ཁོང་ཁ་ཉིན་རེས་གཟའ་སྤེན་པའི་ཉིན་དགུང་གྲངས་95འི་ཐོག་ལ་སྐུ་ཚེ་འཕེན་པ་རྫོགས་ཡོད་པ་རེད། ཁ་ཉིན་རེས་གཟའ་སྤེན་པའི་ཉིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བཀའ་ཟུར་རྗེ་བཙུན་པད་མ་མཆོག་བཀའ་ཟུར་བསྟན་པ་ཚེ་རིང་མཆོག་དགའ་ལྡན་ཕོ་བྲང་དང་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་སོགས་ལ་དགུང་ཚིགས་གསོལ་སྟོན་ཞིག་གོ་སྒྲིག་གནང་ཡོད་པ་རེད། ལས་རིམ་དེའི་ཐོག་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་འགན་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་མཆོག་དང་རྟ་དབང་ཁུལ་གྱི་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཚེ་རིང་བཀྲ་ཤིས་མཆོག་སོགས་ལྷན་ཞུགས་གནང་འདུག་ ཉིན་དེའི་སྔ་དྲོར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐྱབས་རྗེ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཀྱང་དེ་རིང་སྔ་དྲོར་སྐྱབས་རྗེ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་མཆོག་གི་མཇལ་ཁ་ཞུས་གནང་འདུག། ཡང་ཉེ་དུས་ཕྱི་ཟླ་12་པའི་ཚེས་པ་30་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྡོ་རྗེ་གདན་མ་ཧཱ་ཡ་ན་གསོལ་མགྲོན་ཁང་དུ་ཉི་ཧོང་ནས་ཕེབས་པའི་རེ་བའི་མེ་ལྕེ་ལས་འགུལ་བའི་མི་སྣ་བརྒྱད་དང་ཐུག་འཕྲད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་འཁྲུངས་པའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ངོ་བོ་དང་དགོས་དམིགས་སྐོར་ལ་ངོ་སྤྲོད་གནང་བ་མ་ཟད། དེང་སྐབས་སློབ་གྲྭ་ཁག་དང་ཤེས་ཡོན་བསྟི་གནས་ཁང་སོགས་སུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཁྲིད་གནང་བཞིན་ཡོད་པའི་སྐོར་གསུངས་ཤིང་། དེ་ལྟ་བུའི་སིའི་ཤེས་ཡོན་བསླབ་གཞི་ཉི་ཧོང་གི་སྐད་དུ་བསྒྱུར་ཏེ་སློབ་གྲྭ་ཁག་ཏུ་སློབ་ཁྲིད་བྱེད་ཐུབ་ཚེ་དགེ་མཚན་ཆེན་པོ་ཡོད་སྐོར་འགྲེལ་བརྗོད་གནང་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་མི་རྣམས་བཙན་བྱོལ་དུ་འཚོ་བ་བསྐྱར་སྐྲུན་བྱས་པའི་བརྒྱུད་རིམ་དང་མང་གཙོའི་ལམ་བཟང་འཕེལ་རིམ་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། གཞི་རྩའི་རེ་བའི་མེ་ལྕེ་ཞེས་པའི་ལས་འགུལ་དེའི་མེ་ལྕེ་འདི་བཞིན་དེ་སྔ་ཕྱི་ལོ་1945་ལོར་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མར་འཕངས་པའི་དུས་དྲན་མཚོན་ཆེད་རྗེས་ཤུལ་གྱི་མེ་རྒྱུན་ཡིན་ཞིང་། ལས་འགུལ་དེ་བརྒྱུད་འཛམ་གླིང་སྤྱི་ཡོངས་སུ་ཞི་བདེ་གོང་འཕེལ་ཡོང་བའི་རེ་སྨོན་བཅང་གི་ཡོད་པ་རེད། དེ་རིང་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་མོར་མཆོད་མཇལ་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་མཇལ་ཁ་ཞུས་པ་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་དང་དང་བླངས་པ། ས་གནས་སུ་ཚོང་རིགས་གཉེར་མཁན་བོད་མི་ཁག་ཅིག་དང་ཐུག་འཕྲད་གནང་ཡོད་པ་རེད། ཉེ་དུས་ཕྱི་ཚེས་30་ཉིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་ཟླ་དྲུག་ཟབ་ཁྲིད་ཐེངས་དགུ་པ་དེ་བཞིན་ལེགས་གྲུབ་ཟིན་འདུག། ཟླ་དྲུག་ཟབ་ཁྲིད་ཀྱི་མཇུག་བསྡོམས་མཛད་སྒོར་ཕྱོགས་བཞུགས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་ས་གནས་འགོ་འཛིན་བསྟན་འཛིན་ཟླ་སྒྲོན་ལགས་ཆེད་ཕེབས་གནང་ཡོད་པ་རེད། སྤྱིར་ཟླ་དྲུག་ཟབ་ཁྲིད་འདིའི་ནང་ནང་དོན་རིག་པའི་གཞུང་ཆེན་བཀའ་པོད་ལྔའི་སྙིང་པོ་ཕྱོགས་བསྡུས་ཀྱི་སློབ་དེབ་དང་གྲུབ་མཐའ། རིགས་ལམ་སློབ་ཁྲིད་དང་རྩོད་པ། བོད་ཀྱི་སྐད་ཡིག་སུམ་རྟགས་དག་གསུམ། སྙན་ངག་རྩོམ་རིག་བཅས་ཟབ་ཁྲིད་གནང་གི་ཡོད་པ་དང་། ཐེངས་འདིའི་ཟླ་དྲུག་ཟབ་ཁྲིད་ནང་སློབ་མ་18་མཉམ་ཞུགས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།